ཁྱེད་རང་ཚོ་སློབ་ཚན་དེ་འདི་ཆགས་ཡོད་ད་རིགས་ལམ། ད་ང་ཚོ་ཁ་སང་སྤྱོད་འཇུག་དེ་ལེའུ་དང་པོ་དེ་གྲུབ་པ་བྱས། ད་རིགས་ལམ་མ་གཏོགས་ཞུ་རྒྱུ་བྱས། ད་རིགས་ལམ་དང་པོ་དེ་ལ་ཡང་བསྡུས་གྲྭ་ཟེར་ཡག་གི་གོ་དོན་ག་རེ་རེད། བསྡུས་གྲྭ་ལབ་ན་ག་རེ་ལབ་ཀྱི་རེད། ད་ཁྱེད་རང་ཚོར་དེབ་འདི་ཕུལ་ཚར་ཡིན་པ། ཚང་མ་ལོ་དེབ་རག་ཡོད་ཤག་ཡིན་ད། དེབ་འདི་ནི་ཚང་མ་ཕུལ་ཚར་ཡིན། ད་བསྡུས་གྲྭ་ཟེར་ཏོ། བསྡུས་པ་ལབ་ན་ཚུར་བསྡོམས་ཚུར་མང་པོ་ཅིག་ཡོད་རྒྱུ་ཚུར་གཅིག་ལ་ཚུར་སྤུངས་པ་དེ་ལ་བསྡུས་པ་ཟེར་བ་ར། བསྡུས། གྲྭ་ཟེར་ན་ཟུར་ལ་ར། ཟུར་དུ་བཏོན་པ་ཟེར་གོ། ཚུར་མང་པོ་བསྡུས་ནས་ཟུར་དུ་བཏོན་པ་ཅིག་ལ་བསྡུས་གྲྭ་ཟེར། ག་རེ་ཚུར་མང་པོ་བསྡུས་པ་རེད། ག་རེ་ཚུར་མང་པོ་ཚུར་ཟུར་དུ་བཏོན་པ་རེད་པས་ལབ་པ་ཡིན་ན། ཚད་མ་མདོ་དགོངས་འགྲེལ་དང་བཅས་པའི་རིག་གནས་རིག་པའི་གནས་ཟེར་བ་དང་རྣམས་ཕྱོགས་གཅིག་ཏུ་བསྡུས་ནས་གྲྭའམ་ཟུར་དུ་བཀོད་པ་ལ་བསྡུས་གྲྭ་ཞེས་ཟེར་རོ་ཟེར། ད་ཚད་མ་མདོ་ཟེར་དེ་ཨ་ནི་ཚད་མ་རིག་པ། སྤྱིར་བཏང་ནས་ཚད་མ་རིག་པ་ལབ་ཡ་དེ་རྒྱ་གར་ནང་ལོགས་ལ་ཡ་ནང་པའི་གཞུང་མ་དར་སྔོན་ལ་ཡ་ཚད་མ་རིག་པ་དེ་ཕྱི་རོལ་པ་ལ་ཡོད་དེ་ཡིན་ཟེར། ད་ནང་པའི་གི་ཚད་མ་རིག་པ་དེ་སྤྱིར་བཏང་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དང་དེ་འདྲའི་རིགས་རྒྱན་དེ་རེད་དེ། ཡིན་ནའི་ཚད་མ་རིག་པ་གི་གཞུང་གསར་གཏོད་བྱེད་མཁན། ནང་པའི་གི་གཞུང་ནང་ལ་གསར་གཏོད་བྱེད་ལབ་པ་ད་ག་འདྲ་ལོགས་སུ་བཏོན་ནས་ཚད་མ་རིག་པ་གི་སྐོར་ལ་དམིགས་སུ་བཀར་ནས་གསུངས་བསྡད་མཁན་གཙོ་བོ་འདྲ་བོ་དེ་ད་ཚད་མ་རིག་པ་གི་ཤིང་རྟ་སྲོལ་འབྱེད་འདྲ་བོ་དེ་ད་སློབ་དཔོན་ཕྱོགས་གླང་ཟེར་ཆགས་ཏེ། སློབ་དཔོན་དབྱིག་གཉེན་གྱི་དགེ་ཕྲུག་སློབ་དཔོན་ཕྱོགས་གླང་ཟེར་ཆགས་བསྡད་རེད། ད་སློབ་དཔོན་ཕྱོགས་གླང་གིས་བརྩམས་བཞག་རྒྱུ་གི་ཨ་ནི་དཔེ་ཆ་དེའི་མིང་ལ་ཡ་དེབ་དེའི་མིང་ལ་དཔེ་དེབ་ཀྱི་མིང་ལ་ཚད་མ་ཀུན་བཏུས་ལབ། ད་ཚད་མ་ཀུན་བཏུས་ཀྱི་འགྲེལ་བ་བརྗོད་ར་འདི་ལ་སློབ་དཔོན་ཆོས་གྲགས་ཀྱིས། དཔལ་ལྡན་ཕྱོགས་གླང་གིས་ཨ་ནི་ཚད་མ་ཀུན་བཏུས་མཛད། འདིའི་རྗེས་ལ་དཔལ་ལྡན་ཆོས་གྲགས་ཟེར་ཞིག་ཕེབས། དཔལ་ལྡན་ཆོས་གྲགས་ཀྱིས་ཨ་ནི་ཚད་མ་ཀུན་བཏུས་ཀྱི་འགྲེལ་བ་འདི་ལ་ཚད་མ་རྣམ་འགྲེལ་ཟེར་ཟེར། ད་འདི་ལ་ཚད་མ་མདོ་དགོངས་འགྲེལ་ཟེར་བ་ད། ཚད་མ་མདོ་བྱས། ཚད་མ་མདོ་འདི་ཚད་མ་ཀུན་བཏུས་དེ་བྱས། དེའི་དགོངས་འགྲེལ་དགོངས་པ་འགྲེལ་མཁན་གྱི་ད་རིག་པའི་གནས་རྣམས། ད་འདིའི་ནང་ལ་ཚད་མ་རིག་པ་གི་ཨ་ནི་རིག་པའི་གི་གནད་འགག་འདི་གའི་དེ་ཕྱོགས་གཅིག་ཏུ་བསྡུས། གནད་འགག་གནད་འགག་ད་ཚད་མ་རིག་པ་རྒྱ་ཆེན་པོ་རེད་བ། ཚད་མ་རིག་པ་རྒྱ་ཆེན་པོ་ཡིན་ཙང་ཚང་མ་ལོ་ཨ་ནི་འགྲེལ་བཤད་རྒྱབ་བསྡད་ན་ཡོང་གི་མ་རེད་བ། བྱས་ཙང་ད་འདིའི་ནང་གནད་འགག་ཅིག་ཕྱོགས་གཅིག་ཏུ་བསྡུས་ནས་གྲྭའམ་ཟུར་དུ་བཀོད་པ། གྲྭའམ་ཟེར་གྲྭ་ཟེར་དེ་ཟུར་ལབ་པ་ད། ང་ཚོ་སློབ་གྲྭ་ལབ་ན་ག་རེ། སློབ་སྦྱོང་བྱེད་ས་གི་ཨ་ནི་ག་རེ་ས་ཆ་ཅིག་ལོགས་ཀ་ཡོད་པ་ཡིན་ཙང་དེ་ས་ཆ་དེ་ལ་སློབ་གྲྭ་ཟེར་ལབ་ཡོད་ར། སློབ་གྲྭ་ཟེར་དོན་དག་དེ། ང་ཚོ་ནམ་རྒྱུན་གྲྭ་པ་ཟེར་གྲྭ་དེ་ད་ག་རང་བྲིས་ཡོད་ར། གྲྭ་པ་ཟེར། ནང་མི་ནི་ཟུར་དུ་ད་འཚོ་བ་སྐྱེལ་ནས་འགྲོ་བསྡད་མཁན། ནང་མི་ནི་མར་ཐོན་ནས་ཟུར་དུ་འགྲོ་བསྡད་མཁན་གྱི་ད་མི་དེ་ལ་གྲྭ་པ་ཟེར་ལབ་ཡོད། ད་ང་ཚོ་ནམ་རྒྱུན་གྲྭ་པ་གྲྭ་པ་གྲྭ་པ་ལབ་ཡོད་དུས་ར། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཟེར་དེ་ག་རེ། ཁྱིམ་ནས་ཚུར་ཐོན་ནས་ལོགས་ཀ་ཅིག་ད་ཁྱིམ་པ་སྤངས་ནས་འགྲོ་བསྡད་མཁན་ཅིག་ལ་ད་གྲྭ་པ་ཟེར་མིང་ད་གྲྭ་ཟེར། དེ་དོན་དག་འདིར། ད་ཁ་ཤས་ཀྱིས་གྲྭ་པ་ཡི་ལབ་པ་ད་ཡོངས་གྲགས་གྲྭ་པ་རེད་བ། ཁ་ཤས་ཀྱིས་ཟུར་པ་ཟེར་ནས་ཚིག་དེ་བེད་སྤྱོད་བཏང་མཁན་ཡོད་ཟེར། གྲྭ་པ་ལ་ཟུར་པ་ཟེར་མཁན་ཚིག་དེ་བེད་སྤྱོད་བཏང་མཁན་ཡོད་རེད་ད། མཁྱེན་སོང་། བྱས་ཙང་གྲྭའམ་ཟུར་དུ་བཀོད་པ་ལ་བསྡུས་གྲྭ་ཟེར། བསྡུས་གྲྭ་ཟེར་དོན་དག་དེ་དེ་འདྲ་ཅིག་ལབ་ཀྱི་རེད་ད། ཨོ་སང་། ད་བསྡུས་གྲྭ་ཟེར་དེ་དོན་དག་དེ་དེ་འདྲ་འདྲ་བོ་ཞིག་རེད། ད་བསྡུས་གྲྭ་ཨ་ནི་གི་གཞུང་དང་པོ་གསར་དུ་བཏོན་མཁན་འདྲ་བོ་དེ་སུ་རེད་ལབ་ན་ཕྱྭ་པ་ཆོས་ཀྱི་སེང་གེ་ཟེར། བསྡུས་གྲྭ་གསར་དུ་བཏོན་མཁན་དེ་ཅིག་སྤྱིར་བཏང་ནས་ང་རང་ཚོ་བོད་ཀྱི་བོད་ལ་ཡ་ཨ་ནི་ཚད་མ་རིག་པ་དར་འོང་དུས་ཙམ་པ་ལ་ཡ་དེ་འདྲའི་ཅིག་རྩོད་པ་རྩོད་ཡ་དང་དེ་ཚོ་བྲིས་ཏེ་གསར་གཏོད་གནང་མཁན་དེ་ཕྱྭ་པ་ཆོས་ཀྱི་སེང་གེ་ཡིན་ཞེས་གསུངས་པ། ད་དམིགས་བསལ་གྱི་བསྡུས་གྲྭ་གསར་གཏོད་བྱེད་མཁན་དེ་ཨ་ནི་ཕྱྭ་པ་ཆོས་ཀྱི་སེང་གེ། ཨ་ནི་ཕྱྭ་པ་ཆོས་ཀྱི་སེང་གེ་གིས་ཨ་ནི་ད་མཛད་བཞག་རྒྱུ་གི་དཔེ་ཆ་མང་པོ་ཡོད་རེད་དེ། དེའི་ནང་ནས་ཨ་ནི་ག་རེ་ཆགས་ཀྱི་ཡོད་ལབ་ན་ཚད་མ་ཡིད་ཀྱི་མུན་སེལ་ཟེར་ཆགས་རོགས་རེད། ད་བསྡུས་གྲྭ་གི་གཞུང་དང་པོ་འདྲ་བོ་དེ་ཚད་མ་ཡིད་ཀྱི་མུན་སེལ་ཟེར་ཆགས་རོགས་རེད། ད་བསྡུས་གྲྭའི་གཞུང་ཚད་དེ་ལ་ཡ་ཕྱྭ་པ་ཆོས་ཀྱི་སེང་གེ་གིས་ཨ་ནི་ཚད་མ་ཡིད་ཀྱི་མུན་སེལ་ནང་ལོགས་ལ་བསྡུས་ཚན། བསྡུས་ཚན་དེ་ལ་ཁ་དོག་དཀར་དམར་དང་གཞི་གྲུབ་ཟེར་དང་མང་པོ་ཞིག་འདུག་འོ་ད་འདིའི་ནང་བསྡུས་ཚན་འདྲ་བོ་དེ་18་གསུངས་བཞག་ད། འགལ་བ་དང་འབྲེལ་བ་གཅིག་དང་ཐ་དད་ཟེར་དང་དེ་འདྲའི་མཚན་ཉིད་དང་མཚོན་བྱ་ཟེར་ན་ཡོད་རེད་དེ། དེ་18་མ་གཏོགས་ཡོད་མ་རེད། ད་རྗེས་ལ་ཡང་དེ་ནས་ཚུར་ལོགས་ཀ་ལོགས་ཀ་རེ་བཏོན་ནས་ཡང་འདི་ནས་གྲྭ་བརྒྱད་རེ་བཏང་བྱས་21་ལ་བསྒྱུར་བྱས་དེ་ནས་22་ལ་བསྒྱུར། ད་བསྡུས་ཚན་མི་འདྲ་མི་འདྲ་དབྱེ་བ་ཕྱེ་སྟངས་འདི་ལ་27་བར་དུ་ཡོད་ཅེས་གསུངས་པ་རེད་ད། 27་བར་དུ་དབྱེ་བ་ཕྱེ་སྟངས་འདི་འདི་འདྲ་ཡོད་རེད་ཅེས་གསུངས་ཡོད། ད་བསྡུས་གྲྭ་ཚང་མ་ཚུར་བསྡུས་ན། ཨ་ནི་བསྡུས་ཚན་གང་ག་ཚུར་བསྡུས་ན་ཨ་ནི་རིགས་ལམ་ཆུང་བ། རིགས་ལམ་འབྲིང་བ། རིགས་ལམ་ཆེ་བ་ཟེར་ཏེ། ཨ་ནི་བསྡུས་རིགས་ཀྱི་གཞུང་ཚན་གསུམ་ནང་བསྡུས་འགྲོ་གི་རེད་ད། རིགས་ལམ་ཆེ་བ། རིགས་ལམ་ཆུང་བ། རིགས་ལམ་འབྲིང་བ་ཟེར་འདུག་བྱས་ནས་དེ་གསུམ་ནང་བསྡུས་འགྲོ་གི་རེད་ཅེས་གསུངས་ཡོད། ད་རིགས་ལམ་སྦྱོང་སྟངས་འདྲ་བོ་དེ་ག་འདྲ་སྦྱང་དགོས་རེད་ལབ་ན། ད་སྦྱང་སྟངས་དེ་ལ་ཡ་གསུམ་གྱི་སྒང་ནས་སྦྱང་གི་ཡོད། གཞན་ལུགས་དགག་པ་ཟེར། རང་ལུགས་བཞག་པ། དེ་ལ་རྩོད་པ་སྤོང་བ་ཟེར་དེའི་སྒང་ནས་སྦྱང་ཡོད། ད་གཞན་ལུགས་དགག་པ་ལབ་ན། མི་གཞན་དག་གིས་གཞན་གྱི་ལུགས་ག་རེ་ག་རེ་ཡིན་པའི་དེ་གའི་དེ་ང་ཚོ་སློབ་སྦྱོང་བྱས་བྱས། ད་འདི་ཡིན་ཨ་ནི་ག་ལབ་རེད། གཞན་ལུགས་འདི་གའི་དེ་ང་ཚོ་ཧ་གོ་ནས་འདི་ནོར་འཁྲུལ་ཡིན་པ་དེ་ཕར་བཀག་ཡ་དེ་རེད། ད་འདི་གཞན་ལུགས་དགག་པ་ཟེར། དེའི་རྗེས་ལ་ཡང་རང་ལུགས་བཞག་པ་ཟེར། རང་ལུགས་བཞག་པ་ལབ་ཡ་དེ་ད་མི་གཞན་དག་གི་འདོད་ཚུལ་དེ་ཕར་བཀག་ནས་ནོར་འཁྲུལ་ཡིན་པ་དེ་ཕར་བསྟན་ནས། ད་འགྲིག་པའི་ཆ་དེ་ག་རེ་ཡིན་པ་དེ་སོ་སོའི་གི་འདོད་ཚུལ་དེ་མར་བཤད་ཡ་དེ་ལ་རང་ལུགས་བཞག་པ་ཟེར་བ་རེད། ད་སོ་སོའི་གི་འདོད་ཚུལ་དེ་མར་བཤད་བཞག་རྒྱུ་དེ་ལ་ཡང་གཞན་དག་གི་སྐྱོན་བརྗོད་བྱུང་བ་ཡིན་ན་སྐྱོན་བརྗོད་དེ་ལ་ཡང་ཕར་ལན་རྒྱག་ཡ་དེ་ལ་དེ་ལ་རྩོད་པ་སྤོང་བ་ཞེས་གསུམ་ཡོད་ད། བྱས་ཙང་དེ་རིང་སང་ཉིན་ཨ་ནི་ག་རེ་རི་སར་ཆི་ལབ་པ་ར། ད་དེ་རིང་སང་ཉིན་ཆེད་སྦྱོང་ག་ལབ་ཆེད་སྦྱོང་གི་ད་རིག་གནས་རབ་འབྱམས་པ་ཟེར་བ་ར། འོ་དེ་ཚོ་གི་ད་ག་རེ་ཉམས་ཞིབ་བྱེད་དུས་ཙམ་པ་ལ་ཨ་ནི་ཉམས་ཞིབ་བྱེད་དུས་ཀྱི་ད་PhD་ཟེར་བ་ར། འབུམ་རམས་པ་དེ་ཚོ་གི་ཉམས་ཞིབ་བྱེད་དུས། ཨ་ནི་ཁོང་ཚོ་དང་པོ་ཨ་ནི་བྲིས་སྟངས་འདྲ་བོ་དེ་དེ་འདྲའི་འདྲ་བོ་ཞིག་བྲིས་ད། དེ་ནང་པའི་གི་གཞུང་ལ་གཅིག་པ་གཅིག་རྐྱང་འདྲ་བོ་རེད། གཞན་ལུགས་དགག་པ་ཟེར་སླེབས་འདུག་དེ་ག་འདྲས་སེ་རེད་ལབ་ན། ཁོང་ཚོས་གི་དང་པོ་པེ་པར་བྲིས་དུས་ཙམ་པ་ལ་literature review་ལབ་ནས་མིང་ཅིག་བཏགས་ཡོད། literature review་ཟེར། literature review་ལབ་དུས་ག་རེ། སྔས་མ་མཁས་པ་དེ་ཚོ་ག་རེ་ག་རེ་གསུངས་འདུག་དེ་གཞན་གྱི་ལུགས་དེ་གའི་ཚང་མ་མར་བརྗོད་དགོས་པ་ད། དེ་སྔས་མ་མཁས་པ་འདི་ད་རེ་རེ་བྱས་ནས་འདིའི་མཁས་པ་འདི་གི་འདི་ག་ཁོ་གི་འདི་ག་ལ་དཔྱད་པ་ག་རེ་བྱས་འདུག་ཁོ་གི་ལབ་དགོས་རྒྱུ་མཚན་ག་རེ་ད་འདི་གའི་ཚང་མ་ཁུངས་འདི་གའི་ཚང་མ་མར་དྲངས། དེ་literature review་ལབ། ད་འདིའི་ནང་ལོགས་ལ་སྔས་མ་གི་མཁས་པ་འདི་བཤད་བཞག་རྒྱུ་འདི་ད་ད་ལྟ་ངས་རི་སར་ཆི་བྱས་ནས་ཨ་ནི་ཁོ་ཡི་བཤད་རྒྱུ་ཏག་ཏག་བསྡད་མི་འདུག་ཟེར་ཡ་བྱས་ར། འོ་དེ་རེད། དེའི་རྗེས་ལ་རང་ལུགས་བཞག་པ། ཨ་ནི་སོ་སོའི་གི་ཨ་ནི་ག་ལབ་དགོས་རེད། ཨ་ནི་རི་སར་ཆི་བྱས་ནས་གྲུབ་འབྲས་ག་རེ་བྱུང་སོང་ཟེར་འདི་ཚང་མ་མར་བརྗོད། རང་ལུགས་བཞག་པ་ཟེར། ད་དེ་ལ་རྩོད་པ་སྤོང་བ་ལབ་ཡ་སླེབས་འོང་དུས་ཙམ་པ་ལ། དེ་ལ་རྩོད་པ་སྤོང་བ་ལབ་དུས་སོ་སོའི་གི་ཨ་ནི་རང་ལུགས་མར་བཞག་བཞག་རྒྱུ་འདི་ལ་ཡ་ཡང་ཅིག་མ་འོངས་པ་ལ་དྲི་བ་འདི་འདྲ་ཅིག་ཡོང་པ་ཡིན་ན་འདི་ལ་ངས་ལན་འདི་འདྲ་འདི་འདྲ་རྒྱག་གི་ཡིན་ཟེར་ཅིག་ཡང་བསམ་ཚུལ་ཅིག་མར་བཤད་པ་དེ་ལ་རྩོད་པ་སྤོང་བ་ཟེར་ཆགས་འགྲོ་གི་འདུག་དེ་མ་ཟད་ཁོང་ཚོ་གི་དེ་རིང་སང་ཉིན་ཡང་གསར་བ་ཅིག་ག་རེ་ཡོད་རེད་ལབ་ན། པེ་པར་བྲིས་དུས་ཙམ་པ་ལ་གསར་བ་ཅིག་ག་རེ་ཡོད་ལབ་ན། ཨ་ནི་ད་ལྟ་ཡང་ཨ་ནི་ད་ལྟའི་འདི་སྒང་ལ་ཉམས་ཞིབ་བྱེད་ཡས་ཀྱི་ཨ་ནི་ས་ཆ་འདི་འདྲ་འདི་འདྲ་འདུག་སྟོང་ཆ་འདི་འདྲ་འདི་འདྲ་ལྷག་བསྡད་ཤག་ཟེར་ངོ་སྤྲོད་བྱེད་དགོས་ར། ད་ངས་ཉམས་ཞིབ་འདི་ག་བར་དུ་བྱེད་དུས་ད་དུང་ཡིན་ན་ཉམས་ཞིབ་བྱེད་ན་འདི་འདྲ་འདི་འདྲ་བྱེད་ཡ་འདུག་ད་ཟེར་ནས་མ་འོངས་པ་ལ་ཉམས་ཞིབ་བྱེད་མཁན་ཚོ་ལ་ཡང་ངོ་སྤྲོད་བཟོ་འདྲ་བྱེད་ཡ་ཅིག་ར། འོ་དེ་འདི་ཁོངས་ལ་འགྲོ་བཞིན་ད། དེ་ལ་རྩོད་པ་སྤོང་བ་ཟེར་འདིའི་ནང་ལ་ཚུར་བསྡུས་འོང་ད། ད་དབྱིན་ཇིའི་གི་ཚིག་ལ་ཞུ་ན་མ་འོངས་པ་ཨ་ནི་རི་སར་ཆི་བྱེད་མཁན་ན་གེབ་འདི་ག་ཞིག་ལྷག་སྟེ་སྟོང་པ། སྟོང་པ་འདི་ལ་ད་ལྟ་ངས་ཉམས་ཞིབ་བྱས་ཚར་མ་སོང་། ད་རྩིག་པ་འདྲ་བོ་སྟོང་པ་ཡིན་ན་འདི་སྐོར་གསར་པ་རྒྱག་ཡ་ཡོད་ར། འདི་ཁྱེད་རང་གིས་རྒྱག་ཤོག་ཁྱེད་རང་གིས་ཉམས་ཞིབ་བྱས་ནས་རྒྱག་འདི་གསར་པ་དེ་ག་བ་ཡོད་མེད་དེ་ཁྱོད་རྩད་གཅོད་བཏང་དགོས་རེད་ཟེར་བ་ད། མཁྱེན་སོང་། ད་ཉམས་ཞིབ་ཟེར་ན་སྔས་མ་མེད་བསྡད་རྒྱུ་ཅིག་ཨ་ནི་ཡང་མིན་ན་ཉམས་ཞིབ་བྱས་ནས་གསར་དུ་བཏོན་དགོས་ཀྱི་རེད། ཡང་ན་སྔས་མ་ཡོད་བསྡད་རྒྱུ་དེ་ལ་ཡང་ཨ་ནི་ཅིག་ཟམ་པ་འདྲ་བོ་དེ་མ་ཟ་སྟོང་ཆ་ལྷག་བསྡད་ཡོད་ན་ད་འདི་ལ་ཟམ་པ་རྒྱག་དགོས་ན་ཟམ་པ་རྒྱག་ཡ་བཟོ་འདྲ་དེ་ག་རེ་ཡིན་ན་འདི་བྱེད་དགོས་ཀྱི་ཡོད། ད་འདི་ལ་ཉམས་ཞིབ་ཟེར་བ་ད་ད་ལྟ་རྡོག་རྡོག་འདྲ་ཉམས་ཞིབ་བྱེད་སྟངས་འདྲ་བོ་དེ་འདྲ་འདྲ་བོ་ཞིག་རེད་བ། ཡ་ད་འདི་རེད། ད་རིགས་ལམ། ད་རིགས་ལམ་རྩོད་མཁན་གྱི་གང་ཟག་དེ་ལ་ཡང་ནམ་རྒྱུན་དམ་བཅའ་བ་དང་ཕྱི་རྒོལ་བ། རིགས་ལོག་པ་དང་སྔ་རྒོལ་བ། ཨ་ནི་དེ་གཉིས་བར་ཡིན་མིན་གྱི་ཐག་ཆོད་མཁན་གྱི་དཔང་པོ་ཟེར་གསུམ་ཡོད་དགོས་ད། ད་གནའ་སྔ་མ་ཨ་ནི་རྩོད་པ་རྩོད་མཁན་བྱོས་ར། རྟགས་གསལ་བཏང་མཁན་བྱོས། དྲི་བ་བཏང་མཁན་བྱོས་ར། ཨ་ནི་ཡང་ལན་རྒྱག་མཁན་བྱོས། འདི་ལ་སྔ་རྒོལ་དང་ཕྱི་རྒོལ་ལབ་ད། ལན་རྒྱག་མཁན་དེ་ལ་དམ་བཅའ་བ་ཟེར་བ། ཨ་ནི་རྟགས་གསལ་བཏང་མཁན་དེ་ལ་ཨ་ནི་རིགས་ལོག་པ་ཟེར་བ་ད། འོ་ད་འདི་གཉིས་ཁྱད་པར་འདུག་སྟེ། ད་འདི་ལ་སྔ་རྒོལ་དང་ཕྱི་རྒོལ་ལབ་པ་ར། སྔ་རྒོལ་དང་ཕྱི་རྒོལ། དྲི་བ་བཏང་མཁན་དེ་ཨ་ནི་ལན་རྒྱག་མཁན་དེ་དམ་བཅའ་བ་ཆགས་རེད། ཨ་ནི་རྟགས་གསལ་བཏང་མཁན་ལབ་པ་རེད། དེ་རིགས་ལོག་པ་ཟེར་བ་ར། སྔ་རྒོལ་ཟེར་དེ་ལབ་ཀྱི་ནི་ད་འདི་ཆགས་ཡོད། ད་འདི་གཉིས་བར་དུ་ལ་གནའ་སྔ་མ་རྩོད་པ་རྩོད་དུས་ཙམ་པ་ལ་ད་དེ་རིང་སང་ཉིན་ད་ཡོད་མ་རེད་དེ། གནའ་སྔ་མ་རྩོད་པ་རྩོད་པའི་སྐབས་ལ་ཨ་ནི་འདི་སུས་དྲང་པོ་བྱས་སོང་སུས་དྲང་པོ་བྱས་མ་སོང་ལ་བྱེད་ལྟ་མཁན་གྱི་དཔང་པོ་དེ་འདྲ་བཞག་པ། ད་དཔང་པོ་དེ་དགོས་ཡ་གལ་ཆེན་པོ་ཆགས། དེ་རིང་སང་ཉིན་ད་གནད་འགག་ཚ་བོ་དེ་གལ་མ་རེད་དེ། གནའ་སྔ་མ་ཡང་ཅིག་རྩོད་པ་རྩོད་པའི་སྐབས་ལ་ ཨ་ནི་བསྟན་པ་ཁོ་རང་རྒྱན་ལ་བཞག་ན་བསྟན་པ་རྩོད་པ་རྩོད་དགོས་ར། གལ་སྲིད་ཨ་ནི་ང་ཤོར་སོང་ན་ཨ་ནི་ང་ཚོ་ཚང་མ་ཕར་ཕྱི་རོལ་པ་ལ་འགྱུར་གྱི་ཡིན། ཁྱོད་ཚོ་ཤོར་སོང་ན་ཁྱོད་ཚང་མ་ནང་པ་ལ་ཚུར་འགྱུར་དགོས་རེད་ཟེར། དེ་འདྲའི་གི་ཨ་ནི་ག་ལ་ར། ཁོང་ཚོས་ཀྱི་བསྟན་པ་རྒྱན་ལ་བཙུགས་ནས་ཨ་ནི་རྩོད་པ་རྩོད་འོང་དུས་ཙམ་པ་ལ། འདི་བར་དུ་ཐག་གཅོད་བྱེད་མཁན་གྱི་ཨ་ནི་རྒྱལ་པོ་འདྲ་བོ་དེ་འདྲ་མ་གཏོགས་ཡོང་གི་ཡོད་མ། གནའ་སྔ་མོ་རྒྱལ་པོ་ལ་དབང་ཆ་ཡོད་ར། དབང་ཆ་ཡོད་དུས་ཨ་ནི་རྒྱལ་པོ་གདན་འདྲེན་ཞུས་བྱས། ཨ་ནི་རྒྱལ་པོ་དཔང་པོ་ག་རེ་བྱེད་བྱེད་དགོས་རེད་ལབ་ན། རྒྱལ་པོ་གནའ་སྔ་མོ་རྒྱ་གར་རྒྱལ་པོ་དེ་ཚོ་ཡང་ད་ག་སེ་དེ་འདྲ་མ་རེད། ད་གནའ་སྔ་མོ་རྒྱ་གར་རྒྱལ་པོ་དེ་ཚོ་རིག་པའི་གནས་ལྔ་ལ་མཁས་པ་ཆེན་པོ་དེ་འདྲ་ཡིན་དེ་ངེས་ཅི། ད་ག་སེ་མི་ཕལ་པ་དེ་འདྲ་གདན་འདྲེན་ཞུ་བ་མ་རེད། བྱས་ཙང་དཔང་པོ་བྱེད་ཐུབ་མཁན་དེ་འདྲ་ཅིག་ཨ་ནི་རྒྱལ་པོ་བློ་གཟུ་བོར་གནས་པ། ད་ག་ནང་བཞིན་དབང་ཆ་ཡོད་བསྡད་པ། ད་ཤོར་སོང་ན་ཨ་ནི་ཕར་བསྟན་པ་རྒྱན་ལ་བཙུགས་ནས་ཕྱི་རོལ་པ་དེ་ནང་པ་ལ་བསྒྱུར་ཡ་དང་། ཡང་མིན་ན་ནང་པ་ཕར་ཕྱི་རོལ་པ་ལ་བསྒྱུར་ཡ། འོ་ད་དེ་འདྲའི་གི་གནས་སྟངས་དེ་འདྲ་ཡོང་གི་ཡོད་ད། ཨ་ནི་དཔང་པོ་ཅིག་དགོས་ཀྱི་ཡོད་རེད་ཟེར་བ་དང་། ད་རྩོད་པ་རྩོད་པའི་སྒང་ལ་ཡང་ཨ་ནི་ཁྱད་ཆོས་གསུམ་གྱི་སྒང་ནས་རྩོད་དགོས་རེད་ཅེས་གསུངས་པ་རེད། ད་ཁྱད་ཆོས་གསུམ། ཁྱད་ཆོས་གསུམ་དེ་ག་རེ་ལབ་ན་ཆོས་ཅན་ཟེར་དང་པོ་དེ་རེད། གཉིས་པ་དེ་སེལ་བ་ཟེར། གསུམ་པ་དེ་རྟགས་ཟེར། ད་མཁྱེན་སོང་། ད་ཆོས་ཅན་འདྲ་བོ་ཆ་བཞག་ཡིན་ན་ཆོས་ཅན་ཟེར་གྱི་ཡོད་རེད། ཁ་ཤས་ཀྱིས་འདི་ལ་རྩོད་གཞི་ཟེར། རྩོད་གཞི། རྩོད་པ་རྩོད་ཡས་ཀྱི་གཞི་ཡིན་ཙང་རྩོད་གཞི་ཆོས་ཅན་ཟེར་བ། ད་རྩོད་གཞི་ཆོས་ཅན་ཟེར། ད་དཔེར་ན་ཆ་བཞག་ན་ངས་དཔེ་ག་རེ། བཀྲ་ཤིས་ཆོས་ཅན་ཡིན་ལ། བཀྲ་ཤིས་འདི་རྩོད་པ་རྩོད་ས་ཀྱི་གཞི། བཀྲ་ཤིས་འདི་ག་རེ་ཡིན་པ་རྩོད་དགོས་རེད་ལབ་ན། མི་ཡིན་མིན་ལ་རྩོད་མཁན་ཅིག་ཡོད་རེད། ད་བཀྲ་ཤིས་ཟེར་ཡ་དེ་མི་ཡིན་ན་ཁྱི་ཡིན་ན་བསམ་ནས་ཨ་ནི་རྩོད་པ་རྩོད་ཀྱི་ཡོད་རེད་ད། བྱས་ཙང་རྩོད་པ་རྩོད་ས་དེ་ག་པར་རྩོད་པ་རེད། རྩོད་གཞི་དེ་ག་རེ་ཆགས་ལབ་ན་བཀྲ་ཤིས་དེ་ཆགས། ག་རེ་ཡིན་པ་གསལ་བོ་བཟོ་དགོས་པ་རེད་ལ། མི་ཡིན་མིན་དེ་གསལ་བོ་བཟོ་དགོས་ཡོད་པ་ཡིན་ཙང་དེ་ལ་རྩོད་པ་རྩོད་དགོས་རེད། མི་ཡིན་མིན་དེ་ལ་རྩོད་པ་རྩོད་དགོས་རེད། བྱས་ཙང་བཀྲ་ཤིས་དེ་མི་ཡིན་མིན་དེ་གསལ་བོ་བཟོ་དགོས་ཡོད་ཙང་མི་ཡིན་པར་ཐལ་ལབ་ཡ་དེ་ག་རེ་ཆགས། སེལ་བ། གསལ་བོ་བཟོ་དགོས་ཡོད་ཙང་སེལ་བ་ཆགས། ད་བཀྲ་ཤིས་དེ་མི་ཡིན་པའི་གི་ཨ་ནི་ཁོ་ཁུངས་ཅིག་དྲང་དགོས་ར། རྒྱུ་མཚན་ཅིག་བཀོད་དགོས་ར། རྒྱུ་མཚན་དེ་ལ་རྟགས་ཟེར། མི་ཡིན་པའི་རྒྱུ་མཚན་ག་རེ་ལབ་ན་བོད་པ་ཡིན་པའི་ཕྱིར་ད། བོད་པ་ཡིན་པའི་ཕྱིར་ད། འདི་ག་རེ་ཆགས་ཡོད་ལབ་ན་ཆོས་ཅན་ཟེར། འདི་ལ་རྩོད་གཞི་ཆོས་ཅན། འདི་ལ་སེལ་བ་ཟེར་བ་རེད་ད། འདི་ལ་རྟགས་ཟེར་བ་རེད་ད། དོན་དག་རྡོག་རྡོག་འདྲ་ཞུས་ན། འོ་ད་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ། ད་འདི་གསུམ་གྱི་སྒང་ནས་ད་རྩོད་པ་རྩོད་པ་རེད་ཅེས་གསུངས་པ། ད་དགག་སྒྲུབ་བྱེད་སྟངས་འདྲ་བོ་དེ་འདི་འདྲ་འདྲ་བོ་ཅིག་རེད། ད་རྩོད་པ་རྩོད་པའི་སྐབས་ལ་ལན་འདི་ལ་ག་ཚོད་ཡོད་ལ། ལན་འདི་ལ་བཞི་ཡོད་རེད། འདོད། ཅིའི་ཕྱིར། རྟགས་མ་གྲུབ། ཁྱབ་པ་མ་བྱུང་ཟེར་ནས་བཞི་ཡོང་གི་རེད་ཟེར། ད་རྩོད་པ་རྩོད་པའི་སྐབས་ལ་ལན་འདི་ལ་ལན་རིགས་མི་འདྲ་བ་ག་ཚོད་ཡོང་གི་རེད་ཟེར་ན་བཞི་ཡོང་གི་རེད། ད་ལན་མི་འདྲ་བ་བཞི་ཡོང་ཡ་དེ་གཙོ་བོའི་དབང་དུ་བྱས་པ་རེད་ད། འདི་ལས་མང་བ་མེད་པ་རེད་ཟེར་ན་ཡོད་རེད་ད། ལན་ཁ་ཤས་ལ་ཐེ་ཚོམ་ཟེར་ལན་རྒྱག་དགོས་ཡ་ད། ཁ་ཤས་ལ་ཡ་ཁྱབ་ལོག་འདྲ་ཟེར་ལན་རྒྱག་དགོས་ཡ་ད། འོ་ད་འདི་འདྲའི་གི་ད་ག་ལབ་དགོས་རེད། ལན་རྒྱག་དགོས་ཡས་ཀྱི་གནས་སྟངས་འདི་འདྲ་མང་པོ་ཡོད་རེད་ད། མཁྱེན་སོང་། ད་དཔེར་ན་ཞོག་འདྲ་བ་ལ་བུམ་པའི་མཚན་ཉིད་ཞོག་ལབ་ན་དེ་ལ་འདོད། ཅིའི་ཕྱིར། རྟགས་མ་གྲུབ་ལབ་ལན་རྒྱག་ཡ་ཁྱོན་མ། བུམ་པའི་མཚན་ཉིད་དེ་ལྟོ་ལྡིར་ཞབས་ཞུམ་ཆོས་ཀྱི་དུས་སྦྱོར་ནུས་པ་རེད་ཟེར་ལབ་ལབ་དགོས་པ་རེད། འོ་ད་འདི་འདྲའི་གི་ཡང་དེ་ལན་ལ་ལོག་པ་ད་ཡིན་ན་གཙོ་ཆེ་བའི་དབང་དུ་བྱས་ནས་ལན་འདི་ལ་བཞི་ཡོང་གི་རེད་ཟེར་གསུངས་ཡོད་ད། འདོད། ཅིའི་ཕྱིར། རྟགས་མ་གྲུབ། ཁྱབ་པ་མ་བྱུང་ཟེར། ད་འདོད་ལབ་ཡ་དེ་ཁྱེད་རང་གིས་ག་རེ་ལབ་པ་ནང་བཞིན་ངས་ཁས་ལེན་གྱི་ཡིན་ཟེར། འདོད་ཀྱི་ཡིན་ཟེར་བ་འདོད་ཟེར་དོན་དག་དེ། ཅིའི་ཕྱིར་ལབ་ན་ག་རེ་བྱས་ནས་ཁས་ལེན་དགོས་རེད་ཟེར། ད་འདོད་ཀྱི་མེད་ཟེར་བ་དོན་དག་རྡོག་རྡོག་དེ་འདོད་ཀྱི་མེད་ཟེར། ག་རེ་བྱས་ནས་ངས་ཁས་ལེན་དགོས་རེད་ཟེར། ཨའོ་སོང་། འོ་འདི་ཅིའི་ཕྱིར་ཟེར། རྟགས་མ་གྲུབ་ཟེར་དེ་རྟགས་དེ་ཁས་ལེན་མེད། ཁྱོད་རང་གི་རྒྱུ་མཚན་ཤེས་སོང་། རྒྱུ་མཚན་དེ་ངས་ཁས་ལེན་མེད་ལ། རྒྱུ་མཚན་འདི་དང་ཨ་ནི་ག་ལབ་རེད། རྟགས་དང་སེལ་བ་གཉིས་བར་ལ་ཁྱད་པར་མི་འདུག་ཟེར་དེ་ལ་ཁྱབ་པ་མ་བྱུང་ཟེར་བ། ད་འདི་འགྲེལ་བཤད་ལོགས་ཀ་ལོགས་ཀ་ཞུ་བས་ན། དཔེར་ན་ཐལ་འགྱུར་གྱི་བསྒྲུབ་བྱ་འདི་ལ། རྟགས་མ་བཀོད་པའི་ཐལ་འགྱུར་འདི་ལ་བཞི། མཁྱེན་སོང་། རྟགས་མ་བཀོད་པའི་ཐལ་འགྱུར་འདི་ལ་བཞི། དྲི་བ་བཏང་སྟངས་འདི་ལ་རྟགས་ཡོད་པ་དང་མེད་པ་གཉིས་ཡོད་རེད་ཟེར། ད་རྟགས་མེད་པ་ཡོད་པ། རྟགས་མེད་པ་འདི་ལ་རྟགས་མ་བཀོད་པའི་ཐལ་འགྱུར་འདི་ལ་བཞི། ཡིན་པ་དང་མ་ཡིན་པ་དང་ཡོད་པ་དང་མེད་པ་དག་ཟེར། ད་འདི་བཞི་དེ་སླེབས་པ་ཡིན་ན། རྟགས་མེད་པའི་གི་དྲི་བ་ཞིག་སླེབས་པ་ཡིན་ན། རྟགས་ཡོད་མེད་ཀྱི་དྲི་བ་ཞིག་སླེབས་པ་རེད་ད། རྟགས་མེད་པའི་དྲི་བ་ཞིག་སླེབས་ན་འདི་ལ་ག་རེ་རྒྱག་དགོས་ལབ་ན་སེལ་བ་ལ་ལན་རྒྱག་དགོས་ཡོད་རེད་བ། ད་གིན་ང་ཚོ་འདིར། དེ་ལ་སྐད་ཆ་བཤད་པ་ནང་བཞིན་རེད། བཀྲ་ཤིས་ཆོས་ཅན། མི་ཡིན་པར་ཐལ། འདི་གཅིག་པོ་དྲི་བ་བཏང་བ་ཡིན་ན། དེ་ལ་རྟགས་མ་བཀོད་པ་ཡིན་ན། བོད་པ་ཡིན་པའི་ཕྱིར་ལ་འདི་རྟགས་དེ་མ་བཀོད་པ་ཡིན་ན། དྲི་བ་འདི་གཅིག་པོ་སླེབས་པ་ཡིན་ན། ད་ལན་འདི་འདི་ལ་རྒྱག་དགོས་པ། སེལ་བ་ལ་ལན་རྒྱག་དགོས། དེ་ལ་རྟགས་མ་བཀོད་པའི་དྲི་བ་ཟེར་ཆགས་འགྲོ་བ། ད་ད་ལྟ་བཤད་ཡ་འདི་ལ། རྟགས་མ་བཀོད་པའི་དྲི་བ་འདི་ལ་བཀྲ་ཤིས་ཆོས་ཅན། བོད་པ་ཡིན་པར་ཐལ་ལ་འདི་སླེབས་སོང་། ཡང་ན་མ་ཡིན་པར་ཐལ་སླེབས་ཀྱི་རེད། ཡང་ན་ཡོད་པར་ཐལ། ཡང་ན་མེད་པར་ཐལ་ལ་སླེབས་ཀྱི་རེད། དེ་ལ་ལན་གཉིས་མ་གཏོགས་འགྲོ་ས་ཡོད་མ་རེད། ཡང་ན་ག་རེ་འདོད་ཟེར་རྒྱག་དགོས་རེད། ཡང་མིན་ན་ག་རེ་ཅི་ཕྱིར་ཟེར་རྒྱག་དགོས་རེད། འདོད་དང་ཅི་ཕྱིར་གང་རུང་ལན་རྒྱག་དགོས་རེད། འོ་ན་འདོད་ལབ་ཡ་དེ་ག་དུས་རྒྱག་དགོས་རེད་ཟེར་ན། རྩོད་གཞི་ཆོས་ཅན་དེ་སེལ་བ་དེ་ཡིན་པ་ཁས་ལེན་གྱི་ཡིན་ན། འདོད་ལན་བཏབ་དགོས་ཀྱི་རེད། འདོད་ཟེར་ལན་དེ་བཏབ་དགོས་རེད་ཟེར་ད། གལ་སྲིད་བཀྲ་ཤིས་ཆོས་ཅན་མི་ཡིན་པར་ཐལ་ལབ་དུས་ཙམ་པ་ཁྱེད་རང་ཁས་ལེན་གྱི་ཡིན་ན། ཁྱེད་རང་གིས་ལབ་པ་ནང་བཞིན་ངས་འདོད་ཀྱི་ཡོད་ལབ་པ་ཡིན་ན། ཨ་ནི་འདོད་ཟེར་ལན་དེ་རྒྱག་དགོས་རེད། རྩོད་གཞི་ཆོས་ཅན་དེ་སེལ་བ་དེ་ཡིན་པ་ཁས་ལེན་གྱི་ཡོད། ཁས་ལེན་གྱི་ཡོད་པ་ཡིན་ཙང་འདོད་ལན་བཏབ་དགོས། ད་ཁས་མ་ལེན་ན་ཅིའི་ཕྱིར་ལབ་པ་རེད་ད། ཁས་མི་ལེན་ན་ག་རེ། ཅིའི་ཕྱིར་བཀྲ་ཤིས་ཆོས་ཅན་བོད་པ་ཡིན་པར་ཐལ་ལབ་དུས་ཙམ་པ་ལ་བོད་པ་ཡིན་པ་ཁྱོད་རང་ཁས་ལེན་གྱི་མེད་ལབ་ན་ཅིའི་ཕྱིར་ལབ་པ་རེད་ཟེར་ད། འདོད་དེ་ཅིའི་ཕྱིར་གྱི་ལན་འགྲོ་སྟངས་འདྲ་བོ་འདུག་སེ་རེད་ད། ད་རིགས་ལམ་རྩོད་པའི་སྒང་ལ་ཡ། ད་ལྟ་ང་རང་ཚོ་དཔེ་འདྲ་བོ་བཞག་ད་དཔེར་བརྗོད། དཔེར་བརྗོད་ཡིན་པར་ཐལ་མ་ཡིན་པར་ཐལ་ལབ། དཔེར་ན་ཆ་སྒྲ་ཆོས་ཅན་མི་རྟག་པ་ཡིན་པར་ཐལ། སྒྲ་ཆོས་ཅན་རྟག་པ་མ་ཡིན་པར་ཐལ། བུམ་པ་ཆོས་ཁྱོད་ལ་རྒྱུ་ཡོད་པར་ཐལ། བུམ་པ་ཆོས་ཁྱོད་ལ་རྒྱུ་མེད་པར་ཐལ། འདུག་སེ་བྱས་ནས་སླེབས་ཀྱི་རེད། ད་དེ་འདྲའི་གི་དྲི་བ་དེ་འདྲ་སླེབས་སོང་ན། ཨ་ནི་ག་རེ་རྟགས་མེད་པའི་དྲི་བ་ཡིན་ཙང་སེལ་བ་ལ་ལན་རྒྱག་དགོས་ཡོད་ཙང་སེལ་བ་དེ་ལ་བཞི་ཡོང་གི་ཡོད་པ་ཡིན་ཙང་ལན་དེ་ལ་འདོད་ཡང་ན་ཅིའི་ཕྱིར། འདོད་ཡང་ན་ཅིའི་ཕྱིར་ལན་རྒྱག་དགོས་རེད། དྲི་བ་འདི་ལ་ལན་འདི་མ་གཏོགས་འགྲོ་ས་ཡོད་མ་རེད། འདོད་ལབ་དགོས་རེད་ཡང་ན་ཅིའི་ཕྱིར་ལབ་དགོས་རེད་ཟེར་ད། ད་ང་ཚོ་རྟགས་ཡོད་པར་ད་ད་གིན་འདི་རྟགས་མ་བཀོད་པ་ཆགས་སོང་། ད་རྟགས་བཀོད་པའི་ཐལ་འགྱུར་འདི་ལ་ཡང་ཨ་ནི་བཞི་ཡོང་གི་རེད། བཞི་དེ་ག་རེ་ཡིན་པའི་ཕྱིར། མ་ཡིན་པའི་ཕྱིར། ཡོད་པའི་ཕྱིར། མེད་པའི་ཕྱིར་ཟེར་གྱི་རེད། ད་འདིའི་ལན་འདི་ལ་ག་རེ་རྟགས་མ་གྲུབ་ད་ཁྱབ་པ་མ་བྱུང་ཟེར་ལན་འདི་རྒྱག་དགོས་རེད་ཟེར། འོ་ན་རྟགས་མ་གྲུབ་དེ་ལན་ག་དུས་རྒྱག་དགོས་ལབ་ན། རྩོད་གཞི་དེ་སེལ་བ་དེ་ཡིན་པ་ལ་རྒྱུ་མཚན་ཅིག་བཀོད་དགོས་རེད། རྟགས་ཅིག་བཀོད་དགོས་རེད། རྟགས་སམ་རྒྱུ་མཚན་འདི་ཁས་ལེན་གྱི་མེད་ལབ་པ་ཡིན་ན་རྟགས་མ་གྲུབ་ལན་བཏབ་པ་རེད་ད། འོ་ད་རེད། དཔེར་ན་ཆ་བཞག་གི་ཡིན་ན། རྟགས་མ་གྲུབ་ཟེར་དེ་ལན་རྒྱག་དགོས་རེད་ལབ་ར། ད་དེ་ཁྱབ་པ་མ་བྱུང་དེ་ལན་ག་དུས་རྒྱག་དགོས་ལབ་ན། རྟགས་དེ་ཡིན་ན་སེལ་བ་དེ་ཡིན་པས་ཁྱབ་པ་མ་ངེས་པ། ཡང་མིན་ན་ཁྱབ་པའམ་ངེས་པ་མེད་པ། འོ་འདི་འདྲ་ཅིག་ལན་རྒྱག་དགོས་རེད། དཔེ་ཆ་བཞག་ན། བཀྲ་ཤིས་ཆོས་ཅན། བོད་པ་ཡིན་པར་ཐལ་ལབ་ར། ཡིན་པའི་རྒྱུ་མཚན་ག་རེ། མི་ཡིན་པའི་ཕྱིར་ལབ་པ་ཡིན་ན། མི་ཡིན་ན་བོད་པ་ཡིན་པའི་ཁྱབ་པ་དེ་ཡོད་མ་རེད་བ། མི་ཡིན་ན་བོད་པ་ཡིན་དགོས་རེད་ལབ་ན་ཡིན་དགོས་མ་རེད་བ། བྱས་ཙང་མི་ཡིན་ན་བོད་པ་ཡིན་པའི་ཁྱབ་པ་དེ་ངེས་ཀྱི་མེད་པ་ཡིན་ཙང་དེ་འདྲའི་གི་ད་དྲི་བ་བཏང་བ་ཡིན་ན་འདི་ལ་ཁྱབ་པ་མ་བྱུང་ཟེར་ལན་དེ་རྒྱག་དགོས་རེད། ཞེས་བཀོད་པའི་སྦྱོར་བ་དེ་ལ་རྟགས་དེ་ཡིན་ན་སེལ་བ་དེ་ཡིན་པས་ཁྱབ་པའམ་ངེས་པ་མེད་པའི་ཕྱིར། དཔེར་ན་ངེས་པ་མེད་སྟངས་ག་འདྲ་རེད་ལབ་ན། མི་ཡིན་ན་བོད་པ་ཡིན་པས་ཁྱབ་པའམ་ངེས་པ་མེད་པའི་ཕྱིར། ད་འདུག་སེ་ལབ་ད། མི་ཡིན་ན་ག་རེ། བོད་པ་ཡིན་པས་ཁྱབ་པ་ངེས་ཡོད་མ་རེད། ངེས་པ་མེད་པ་རེད་བ། འོ་ད་འདི་ཕྱིན་སོང་། ད་ངས་ད་གིན་དཔེར་བརྗོད་དེར་རྟགས་ཡོད་པའི་དཔེར་བརྗོད་དེ་ཡིན་པར་ཐལ། ཡིན་པའི་ཕྱིར། མ་ཡིན་པའི་ཕྱིར་ཟེར། ཡོད་པའི་ཕྱིར། མེད་པའི་ཕྱིར། རོ། བཀྲ་ཤིས་ཆོས་ཅན། མི་རྟག་པ་ཡིན་པ་དང་བྱས་པ་ཡིན་པའི་ཕྱིར། ནམ་མཁའ་ཆོས་ཅན། རྟག་པ་ཡིན་པ་དང་བྱས་པ་མ་ཡིན་པའི་ཕྱིར། བུམ་པ་ཆོས་ཅན། ཁྱོད་རྒྱུ་ཡིན་པ་དང་ཁྱོད་ལ་འབྲས་བུ་ཡོད་པའི་ཕྱིར། ནམ་མཁའ་ཆོས་ཅན། འབྲས་བུ་མ་ཡིན་པ་དང་ཁྱོད་ལ་རྒྱུ་མེད་པའི་ཕྱིར། འོ་ད་དེ་འདྲའི་གི་ད་རྟགས་ཨ་ནི་ཡོད་བསྡད་རྒྱུ་གི་རྟགས་བཀོད་བསྡད་རྒྱུ་གི་དྲི་བ་དེ་ལ་དེ་འདྲའི་བཞི་སླེབས་ཀྱི་རེད། ད་དེ་ལ་ལན་ག་རེ་རྒྱག་པ་རེད། རྟགས་མ་གྲུབ་ཡང་ན་ཁྱབ་པ་མ་བྱུང་ཟེར་ཡ་དེ་ངེས་པར་བལྟ་དགོས་རེད་ཟེར་ད། ད་ངས་འདི་ནང་ལོགས་ལ་དཔེ་རིས་ཅིག་དཔེ་རིས་ལབ་པ་ར་ད། རི་མོ་ཅིག་དཔེ་རིས་ཤིག་བཟོས། ད་འདི་ནང་ལ་གསལ་པོ་ཞིག་ཧ་གོ། ད་འདི་ནང་ལ་ག་རེ་ཧ་གོ་ལབ་ན་ཁྱེད་རང་ཚོ་ཆོས་ཅན་བྱས་སེལ་བ་བྱས་རྟགས་འདུག་ད་འདི་དང་པོ་གཉིས་པ་གཉིས་དེ་ལ་རྟགས་ཡོད་མ་རེད། རྟགས་མེད་པའི་དྲི་བ་རེད། རྟགས་དེ་སྟོང་པ་བཞག་འདུག་རྟགས་མེད་པའི་དྲི་བ་དེ་ག་རེ་ད་གིན་འདིར་བུ་བཀྲ་ཤིས་ཆོས་ཅན་བོད་པ་ཡིན་པར་ཐལ་ལབ་ད། ད་འདི་ལ་རྟགས་འདི་ལ་ག་རེ་གལ་པོ་ཅིག་ཡོད་མ་རེད་བ། ད་དྲི་བ་འདི་འདྲ་ཞིག་སླེབས་དུས་ཙམ་པ་ལན་འདི་འདི་ལ་རྒྱག་བུ་བཀྲ་ཤིས་འདི་བོད་པ་ཡིན་པར་ཁྱེད་རང་ཁས་ལེན་གྱི་ཡོད་ན་འདོད་ལ་ལན་འདི་རྒྱག་པ་རེད་ཟེར། ཡིན་སོང་། ད་ཡང་བུ་བཀྲ་ཤིས་ཆོས་རྒྱ་གར་བ་ཡིན་པར་ཐལ་ལབ་པ་ཡིན་ན། ད་ཁྱོད་བུ་བཀྲ་ཤིས་འདི་རྒྱ་གར་བ་ཡིན་པར་ཁས་ལེན་གྱི་མེད་པ་ཡིན་ཙང་ཅི་ཕྱིར་ལན་རྒྱག་པ་རེད། ད་འདི་ལ་རྟགས་ཡོད་མ་རེད་ཡང་རྒྱུ། རྟགས་ཡོད་མ་དྲི་བ་དེ། བུ་བཀྲ་ཤིས་ཆོས་ཅན་རྒྱ་གར་བ་ཡིན་པར་ཐལ་ལབ་དུས་ཙམ་པ་ལ་ཅི་ཕྱིར་ལབ་པ་རེད་ཟེར་ད། འོ་ད་འདུག་སེ་ལན་རྒྱག་པ་རེད། ད་རྟགས་ཡོད་པའི་དྲི་བ་ཞིག་སླེབས་པ་ཡིན་ན། བུ་བཀྲ་ཤིས་ཆོས་ཅན་རྒྱ་གར་བ་ཡིན་པར་ཐལ། ཁྱོད་ཁོ་གི་རེད་ད། ཁོ་གི་ད། ཁྱེད་ཀྱི་ཕ་མ་གཉིས་ཀ་རྒྱ་གར་ཡིན་པའི་ཕྱིར་ལབ་ན། བུ་བཀྲ་ཤིས་ཀྱི་ཕ་མ་གཉིས་ཀ་རྒྱ་གར་བ་ཡིན་པ་ཁས་མི་ལེན་ན། རྟགས་དེ་ཁས་ལེན་དགོས་མ། རྟགས་ག་རེ། བུ་བཀྲ་ཤིས་དེའི་ཕ་མ་གཉིས་ཀ་རྒྱ་གར་བ་ཡིན་པ་རྟགས་དེ་བཀོད་རེད་བ། རྟགས་དེ་ཁྱོད་ཁས་ལེན་གྱི་མེད་པ་ཡིན་ཙང་དེ་ལན་ག་རེ་རྒྱག་པ་རེད་ཟེར། རྟགས་མ་གྲུབ་ཟེར་ལན་དེ་རྒྱག་པ་རེད་ཟེར་ད། ཁྱོད་ཀྱི་ཕ་མ་གཉིས་ཀ་རྒྱ་གར་བ་ཡིན་པ་འདི་ལ་ཁས་ལེན་གྱི་མེད་པ་ཡིན་ཙང་རྟགས་འདི་འགྲུབ་ཀྱི་མི་འདུག་རྟགས་ཁོ་རང་རྒྱུ་མཚན་འདི་འགྲུབ་ཀྱི་མི་འདུག་ཟེར་བ་ད། རྒྱུ་མཚན་མ་གྲུབ་ལབ་ན་ད་ལྟ་རྟགས་མ་གྲུབ་ཟེར་ན་དོན་དག་གཅིག་པ་གཅིག་རྐྱང་རེད། རྟགས་མ་གྲུབ་ཟེར་ལབ་རེད། ད་ཁྱབ་པ་མ་བྱུང་ཟེར་ལན་འདི་ག་འདྲ་རྒྱག་པ་ལབ་ན། བུ་བཀྲ་ཤིས་ཆོས་ཅན་རྒྱ་གར་བ་ཡིན་པར་ཐལ། རྒྱ་གར་བའི་ཁ་ལག་ཟ་བའི་ཕྱིར། འོ་སོ། རྒྱ་གར་བའི་ཁ་ལག་ཟ་བའི་ཕྱིར། རོ་ཡང་། ད་རྒྱ་གར་གྱི་ཁ་ལག་ཟ་བ་ཡིན་ན་རྒྱ་གར་ཡིན་དགོས་རེད། ཡིན་དགོས་མ་རེད། ཕྱི་རྒྱལ་མི་གིས་ཟ་གི་རེད་བ། རྒྱ་གར་ཁ་ལག་ཟ་ཆོག་གི་རེད་བ། འོ་ད་འདི་འདྲ་ཡིན་ཙང་ད་འདི་ལ་ལན་ག་རེ་རྒྱག་པ་རེད་ཟེར་ན། ཁྱབ་པ་མ་བྱུང་ཟེར་ཏེ་ལན་རྒྱག་པ་རེད། བུ་བཀྲ་ཤིས་ཆོས་ཅན། རྒྱ་གར་བ་ཡིན་པར་ཐལ། ཡིན་པའི་རྒྱུ་མཚན་ག་རེ་ལབ་ན། ཨ་ནི་རྒྱ་གར་བའི་ཁ་ལག་ཟ་བའི་ཕྱིར། དཔེར་ན་ཨིད་ལི་ཟ་བའི་ཕྱིར། དོ་ས་ཟ་བའི་ཕྱིར་ལབ་པ་ཡིན་ན་ཁྱབ་པ་མ་བྱུང་ཟེར་ལབ་པ་རེད། ཡང་མིན་ན་བུ་བཀྲ་ཤིས་ཆོས་རྒྱ་གར་བ་ཡིན་པར་ཐལ། རྒྱ་གར་གྱི་ཧིན་དི་སྐད་རྒྱབ་པའི་ཕྱིར་ལབ་ན་ཁྱབ་པ་མ་བྱུང་ལབ་པ་རེད། ཧིན་དི་སྐད་རྒྱབ་ན་རྒྱ་གར་བ་ཡིན་དགོས་རེད། ཡིན་དགོས་མ་རེད་བ། འོ་ད་དེ་འདྲས་ཀྱི་དྲི་བ་བཏང་བ་ཡིན་ན། ཨ་ནི་ལན་ག་རེ་རྒྱག་པ་ལབ་ན་ཁྱབ་པ་མ་བྱུང་ཟེར་ལན་དེ་རྒྱག་དགོས་རེད་ཟེར། ད་གསལ་པོ་ཆགས་སོང་ཁྱེད་རང་ཚོ། འདི་བར་དུ་གསལ་པོ་ཆགས་སོང་། ལགས་རྒན་ལགས། དྲི་བ་ཡོད་པས་ཁྱེད་རང་ཚོ། རྒན་ལགས། ད་མ་གཞི་ནས་སློབ་གྲྭ་ལ་བསྡུས་ར་ཏོག་ཙམ་བསླབ་རྒྱུ་ཡོད་ཀྱི་ད། ཏོག་ཙམ་བསླབ་རྒྱུ་རེད་རྒན་ལགས། འཛིན་གྲྭ་10པ་བར་དུ། ཨ་ནི་ད་ཁྲག་ཁྲག་ཡིན་གྱི་དེ་རིང་བསླབ་རྒྱུ་འདི་ག་དྲི་བ་ཡོད་པས། ཁྲག་ཁྲག་རེད་མེད། དེ་རིང་དྲི་བ་ཡོད་པས། ཅི་ལན་ད་རྒན་ལགས་དྲི་བ། ཡང་ངས་མགྱོགས་དྲགས་མ་སོང་སློབ་ཚན། མང་དྲགས་ངེས་དང་མགྱོགས་དྲགས་ངེས་སུ་བྱེད་སར་དང་། འདི་བར་དུ་ར་འཕྲོད་ཟེར་དང་པོ། འཕྲོད་སོང་རྒན་ལགས། འཕྲོད་ཟེར། དེ་རིང་ང་ཚོ་ག་རེ་ལབ་ཡོད་རེད་ལབ་ན། རིགས་ལམ་བསྡུས་གྲྭ་ལབ་ན་ག་འདྲས་ཅིག་ལབ་ཀྱི་རེད། ཨ་ནི། ད་བསྡུས་གྲྭ་གསར་དུ་གཏོད་མཁན་དེ་སུ་རེད་པས། བསྡུས་གྲྭ་གསར་དུ་གཏོད་མཁན་གྱི་ཚ་བ་ཆིང་གི་ཟེར་མཁན་གྱི་དཔེ་ཆ་ག་རེ་བརྩམས་ཡོད་རེད། ཨ་ནི། བསྡུས་གྲྭ་གི་གཞུང་ཚད་དེ་ལ་ག་ཚོད་ག་ཚོད་ཡོད་རེད། ཨ་ནི་བསྡུས་གྲྭ་གི་བསྡུས་དོན་དེ་ལ་ག་རེ་ག་རེ་ཡོད་རེད། གྲངས་ཀ་དེ་གའི་དེ་མར་བསྟན་པ་ཡིན་པ། ཨ་ནི་བསྡུས་གྲྭ་ད་མར་ཅིག་རྩོད་པ་རྩོད་པའི་སྒང་ལ་ཨ་ནི་ཁ་ཅིག་དགག་པ་དང་རང་ལུགས་བཞག་པ་དང་དེ་ལ་རྩོད་པ་སྤོང་བ་ཟེར་ག་འདྲས་ག་འདྲས་ཡིན་མིན་འདི་འགྲེལ་བཤད་དེ་ཞུ་བ་བྱེད། ཨ་ནི་རྩོད་པ་རྩོད་མཁན་གྱི་གང་ཟག་འདི་ལ་ག་འདྲ་ག་འདྲ་ཡོད་མེད། ཨ་ནི་རྩོད་པ་རྩོད་པའི་སྒང་ལ་དགག་སྒྲུབ་བྱེད་སྟངས་ལ་ཡ་ཨ་ནི་ཁྱད་ཆོས་ག་རེ་ག་རེ་ཚང་དགོས་ཀྱི་རེད་པས། འོ་ད་འདི་གའི་འདི་ངས་གསལ་བཤད་འདྲ་བོ་ཞུ་བའི་སྐད་ཆ་རེད། ཨ་ནི་ལན་རྒྱབ་པའི་སྒང་ལ་ལན་འདི་ལ་ག་ཚོད་ག་ཚོད་ཡོད་རེད། ཨ་ནི་དྲི་བ་བཏང་བའི་སྒང་ལ་དྲི་བ་འདི་ལ་རྟགས་ཡོད་མེད་པའི་ཨ་ནི་དྲི་བ་བཏང་སྟངས་ཅིག་དང་རྟགས་ཡོད་པའི་དྲི་བ་བཏང་སྟངས་ཅིག་གཉིས་ཡོད་རེད། ཨ་ནི་རྟགས་ཡོད་པའི་དྲི་བ་བཏང་སྟངས་འདི་ལ་ལན་རྒྱབ་སྟངས་འདི་ལ་གཉིས་ཡོད་རེད། རྟགས་མ་གྲུབ་དང་ཅི་ཕྱིར། ག་ས་ཁྱབ་པ་མ་བྱུང་ཅིག་རྟགས་མེད་པའི་དྲི་བ་འདི་ལ་ཨ་ནི་ག་འདོད་དང་ཨ་ནི་ཅི་ཕྱིར་གཉིས་དེ་གི་རེད། ད་འདི་གའི་འདི་ངས་དེ་རིང་ད་འགྲེལ་བཤད་འདྲ་བོ་མང་པོ་ཅིག་ཞུས་པ་ད། ད་གསལ་པོ་ཆགས་སོང་། འདི་དེ་རིང་གསལ་པོ་ཆགས་སོང་། གཙང་མ་འདྲ་བོ་ཆགས་སོང་། ང་མགྱོགས་དྲགས་ངེས་སོ། ལགས། ང་རང་མགྱོགས་དྲགས་ངེས་སོ་འདྲ་ཚོར་གི་འདུག་ད། མགྱོགས་དྲགས་མ་སོང་། ད་དེ་རིང་འདི་བཞག་སང་ཉིན་ང་ཚོ་འདི་འགྲོ་གི་ན་མུ་གསུམ་མུ་བཞི་འགལ་བ་དོན་གཅིག་ཟེར་དུ་མ་འགྲོ་གི། མུ་གསུམ་མུ་བཞི་འགལ་བ་དོན་གཅིག་ཟེར་འགྲོ། ཨ་ལེ་དང་པོ་དེ་རིང་འདི་བར་དུ་ར་ཅིག་འཕྲོད་ན་འགྲིག་ས་རེད། ག་རོ་ལབ་པར་ད་ལབ་ཡ་ད། གཙང་མ་ཆགས་སོང་། གཙང་མ་ཆགས་སོང་རྒན་ལགས། ལགས་རྒན་ལགས། གཙང་མ་ཆགས་ན་འགྲིག་ཤག་དྲི་བ་ཡོད་ན་གསུངས་ཤོག་དྲི་བ་མེད་ན་ད་རེད། རྒན་ལགས་ང་དྲི་བ་ཡོད། དྲི་བ་ན་དོགས་པ་རོ་རེད། དོགས་པ་ག་རེ་ཡོད་ལབ། དེ་དྲི་བ་དེ་ང་སྔོན་མ་ནས་ད་དོགས་པ་རེད་ཤག་ང་ཚོ་སྤྱི་བཏང་ད་རིགས་ལམ་ལ་ཡ་དེ་ང་ཚོ་ད་རིག་པ་དང་འབྲེལ་བ་ཡོད་ར། ང་ཚོ་ཤེས་པ་དང་། འོ་དེ་དག་ཆ་བྲིས་དུས་ང་ཚོ་ར་གི་གུ་རི་ག་རིག་བྲིས་ཡ། ཡང་རིགས་ལམ་སྐབས་སུ་ར་གི་གུ་རི་ག་ས་རིག་བྲིས། ང་ཚོ་ར་གི་གུ་རི་ག་ས་རིག་ང་ཚོ་གི་ད་སྣ་མང་པོ་འཛོམས་བཞག་ཀྱང་འདྲ་ཅིག་གོ་ཟེར། དེ་འདྲ་རིག་པ་དང་འབྲེལ་བ་ཡོད་ན་ཡང་ར་གི་གུ་རི་ག་ས་རིག་བྲིས་ད་ས་བྲིས་ད་དེ་གི་ལ་ཁ་ཆེམས་ཆུ་བ་ར་གི། དེ་ཁྱད་པར་ཡོད་ད། ར་གི་གུ་རི་ག་རིག་ཟེར་དེ་རིག་གནས་ཀྱི་རིག་དེ་གོ་བ་ད། ང་ཚོ་རིག་གནས་ལབ་ཡ་ཡོད་ར། འདི་རིག་གནས་ལབ་ན་སློབ་སྦྱོང་སྡེ་ཚན་གཅིག་ལ་རིག་གནས་ལབ་ཡོད་ར་ད། སློབ་སྦྱོང་གི་སྡེ་ཚན་གཅིག་ལ་རིག་གནས་ལབ། རིག་གནས་ཡིན་ཕྱིན་ཆད་ལ་རིགས་ལམ་དང་འབྲེལ་བ་དགོས་དགོས་མ་རེད་ད། རིག་གནས་ཡིན་པ་ལ་རིགས་ལམ་དང་འབྲེལ་བ་ཁྱད་ཆགས་ཀྱི་ཡོད་མ་རེད། ང་ཚོ་རིག་གནས་འདི་ལ་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་ནས་ཡོང་གི་ཡོད་ར། དཔེར་ན་ང་རང་ཚོ་ཟློས་གར་དེ་ཚོ་ཡིན་ན་རིག་གནས་ནང་གཅིག་བརྩི་གི་ཡོད་རེད། ཟློས་གར་འདི་སྒྲ་རིག་པ་ནང་ཚུད་ཡོད་ར། རིག་གནས་ཆུང་བ་བཞིའི་ནང་ལོགས་ལ། ཨ་ནི་ཆུང་བ་ལྔ་ཡི་ནང་ལོགས་ལ་ཟློས་གར་འདི་བརྩི་གི་འདུག་ཟློས་གར་དང་མངོན་བརྗོད་དང་དེ་ཚོ་བྲིས་ཏེ་རིག་གནས་ཆུང་བ་ལྔ་ནང་བརྩི་གི་ཡོད་ར། དེ་རིག་གནས་གཅིག་ཆགས་ཀྱི་ཡོད་ད། འདི་ལ་རིག་པ་བཏང་ཡ་དང་དཔྱད་པ་བྱེད་ཡ་དེ་འདྲ་སྐད་ཆ་ཁྱད་ཡོད་མ་རེད། ཁོ་རང་ཁོ་རང་རིག་གནས་ཆགས་ཡོད་ད། མཁྱེན་སོང་། འོ་ད། དཔེར་ན་ཆ་བཞག་ཡིན་ན། ད་དེ་རིང་སང་ཉིན་འཛམ་བུ་གླིང་གི་རིག་གནས་དབྱེ་བ་ཕྱེ་སྟངས་འདི་ལ་ལོགས་ཀ་ལོགས་ཀ་མང་པོ་ཅིག་ཡོང་གི་འདུག་ང་ཚོའི་གི་བོད་པའི་གི་དབྱེ་བ་ཕྱེ་སྟངས་འདི་ཡ་ཏོག་ཙམ་ལོགས་ཀ་འདྲ་བོ་ཞིག་ཆགས་ཀྱི་ཡོད་ར། ད་ག་འདྲས་ལབ་དགོས་རེད་ད། ང་ཚོའི་གི་ད་ལྟ། སྒྲ་རིག་པ་ཟེར་དེ་ལ་ཨར་ཊི་སི་ལབ་ཀྱི་ཡོད་ར། ཨར་ཊི་སི་ལབ་ཀྱི་ཡོད་ད། ཕྱི་རྒྱལ་གྱི་ཨར་ཊི་སི་དེ་ཡང་ང་ཚོའི་གི་སྒྲ་རིག་པ་ནང་ལ་མ་འགྲོ་ཡ་དེ་འདྲ་མང་པོ་འདུག་ཨར་ཊི་སི་ནང་ལོགས་ལ་མང་པོ་ཡོང་གི་ཡོད་རེད་ད། འདི་འདྲའི་ཡོང་གི་འདུག་ད་འདི་གནའ་སྔ་མ་གི་རྒྱ་གར་གྱི་རིག་གནས་བརྩི་སྟངས་དང་ད་དེ་རིང་སང་ཉིན་ཡང་རིག་གནས་བརྩི་སྟངས་ལོགས་ཀ་ལོགས་ཀ་འདྲ་བོ་ཅིག་ཡོང་བསྡད་མཁན་འདྲ་བོ་ཅིག་ཆགས་ཀྱི་འདུག་ད་གང་ལྟར་ད་ཡིན་ན་འདི་ཁྱད་པར་ད་ཁྱད་མི་འདུག་མཁྱེན་སོང་། བྱས་ཙང་རིག་གནས་ལབ་ཡ་འདི་ཁོ་ག་རེ། ག་ལ་སློབ་སྦྱོང་གཅིག་སྡེ་ཚན་གཅིག་ལ་ཡང་རིག་གནས་གཅིག་ལབ་ཀྱི་ཡོད། ད་གང་ལྟར་སྒྲ་རིག་པ་ཡིན་ན་འདྲ་འདུག་གསོ་བ་རིག་པ་ཡིན་ན་འདྲ་འདུག་སྨན་གྱི་རིགས་སྨན་གཞུང་འདི་གའི་དེ་གང་ཨ་ནི་ག་ལ་བ་འདི་ནང་ལ་འཛུལ་འགྲོ་གི་ཡོད་ར། གསོ་བ་རིག་པ་ནང་ལ་འཛུལ་འགྲོ་གི་ཡོད་ར། འོ་ད་འདི་ཚོ་གྲས་དེ་རིག་གནས་གཅིག་ནང་ལ་ཡང་བརྩི་ཡོང་གི་ཡོད་ར། འོ་ད་འདི་རེད། ད་འདི་ཚོ་ལ་ཡང་འདི་རེད། ད་འདི་ཚོ་ལ་རིགས་ལམ་དགོས་ཡ་དང་མི་དགོས་ཡ་དེ་ནི་གཉིས་གཉིས་ཡོང་གི་ཡོད་རེད་བ། ཡིན་ནའི་སྤྱིར་བཏང་ནས་ད་རིག་གནས་ཚང་མ་ལ་ཁྱབ་བསྡད་པའི་སློབ་སྦྱོང་འདི་ལ་གཉིས་ཡོད་ད། གཉིས་དེ་ག་རེ་ལབ་ན་སྒྲ་རིག་པ་དེ་གཅིག་རེད་ད། ང་རང་ཚོ་སྙན་ངག་ཡིན་ན་འདྲ་འདུག་མངོན་བརྗོད་ཡིན་ན་འདྲ་འདུག་ཨ་ནི་ད་ག་ནང་བཞིན་སུམ་ཅུ་པ་ཡིན་ན་འདྲ་འདུག་རྟགས་འཇུག་ཡིན་ན་འདྲ་འདུག་ད་འདི་ཚང་མ་ལོ་ལ་ཁྱབ་བསྡད་རེད། ནང་དོན་རིག་པ་སློབ་སྦྱོང་བྱེད་ཀྱི་ཡིན་ན་ཨ་ནི་འདི་མ་ཤེས་པ་ཡིན་ན་བོད་ཡིག་གི་འགྲོ་སྟངས་མ་ཤེས་པ་ཡིན་ན་ནང་ཆོས་གཏིང་ཟབ་པོ་དང་རྒྱ་ཆེན་པོ་ཅིག་སློབ་སྦྱོང་བྱེད་དཀའ་ལས་ཁག་པོ་རེད། ད་ནང་བཞིན་ད་རིག་གནས་གཅིག་ག་རེ་ཆགས་ཀྱི་ཡོད་རེད་ལབ་ན་ཚང་མ་ལ་ཁྱབ་བསྡད་དེ་ཨ་ནི་ཚད་མ་རིག་པ་རེད། ད་ནང་ང་བསྡུས་གྲྭ་ལ་ཡིན་ད། ག་ཡིན་ན་སློབ་སྦྱོང་འདི་བྱེད་པ་མ་ཟད་སློབ་སྦྱོང་འདི་གཏིང་ཟབ་པོ་བྱེད་དགོས་ན་ཨ་ནི་རིག་པ་བཏང་ནས་དཔྱད་པ་བྱེད་ཡ་དེ། དཔྱད་པ་བྱེད་ཡ་དེ་དགོས་ཀྱི་ཡོད་ཙང་ཨ་ནི་ཚད་མ་རིག་པ་དེ། བྱས་ཙང་ཚད་མ་རིག་པ་དང་ཨ་ནི་ག་ལབ་དགོས་རེད། སྒྲ་རིག་པ་གཉིས་དེ་ཨ་ནི་ག་ལབ་དགོས་རེད། ད་གང་ལྟར་བརྡ་སྤྲོད་རིག་པ་ལབ་དགོས་རེད། ད་གང་ལྟར་འདི་སྒྲ་རིག་པ་ནང་ལོགས་དམིགས་བསལ་གྱི་བརྡ་སྤྲོད་རིག་པ་དེ་རེད། ད་ཡང་ཅིག་ཟློས་གར་དང་དེ་ཚོ་ད་འགྲོ་གི་ཡོད་མེད་མི་ཤེས་ཏེ། བརྡ་སྤྲོད་རིག་པ་དེ་དང་ཨ་ནི་ག་ལབ་དགོས་རེད། ཚད་མ་རིག་པ་གཉིས་དེ་སློབ་སྦྱོང་ག་པར་འགྲོ་ན་འདི་གཉིས་མཉམ་དུ་དགོས་ཀྱི་ཡོད་ད། འདི་གཉིས་མཉམ་དུ་ཡོད་ན་སློབ་སྦྱོང་དེ་སྤུས་དག་པོ་ཤེས་ཀྱི་ཡོད་ད། ཡིན་ནའི་སློབ་སྦྱོང་ཡོད་ཚད་ཚང་མ་ལོ་ལ་ཨ་ནི་ངེས་པར་དུ་ནི་ག་རེ་ཚད་མ་རིག་པ་དེ་བླུག་དགོས་རེད་པས་ཟེར་ན། མ་བླུག་ནས་སློབ་སྦྱོང་བྱས་པ་ཡིན་ན་སྐྱོན་གང་ཡང་ཡོད་མ་རེད་ད། ཡིན་ནའི་སློབ་སྦྱོང་དེ་གཏིང་ཟབ་པོ་དང་རྒྱ་ཆེན་པོ་དང་སྤུས་དག་པོ་ཆགས་ཀྱི་ཡོད་མ་རེད་ད། གང་ལ་དཔྱད་པ་བྱས་ཡོད་མ་རེད་ཁོ། དཔྱད་པ་བྱས་ཡོད་མ་རེད་ད། དེ་འདྲའི་འདྲ་བོ་ཅིག་ག་ལ་འགྲོ་ཤེས་མ་རེད། སློབ་སྦྱོང་བྱས་པ་རེད། ཡིན་ནའི་དཔྱད་པ་བྱས་ཡོད་མ་རེད། བྱས་ཙང་སློབ་སྦྱོང་བྱས་པ་མ་ཟད་སློབ་སྦྱོང་དེ་དཔྱད་པ་བྱེད། བསམ་བློ་བཏང་། རིག་པ་རྒྱུ་མཚན་བསམ་བློ་བཏང་། དེ་འདྲའི་གི་ད་སློབ་སྦྱོང་བྱེད་ཀྱི་ཡིན་ན་ཚད་མ་རིག་པ་གི་རྒྱབ་རྟེན་དེ་དགོས་པ་རེད་ད། ཚད་མ་རིག་པ་གི་རྒྱབ་རྟེན་དེ་མེད་ན་ཨ་ནི་རང་ཚུགས་ཐུབ་པའི་སློབ་སྦྱོང་། ནམ་རྒྱུན་མཁས་དབང་ཟམ་གདོང་རིན་པོ་ཆེས་ཅིག་གསུང་གི་འདུག་དྲན་སོང་ད། ད་ང་ཚོ་ད་ལྟ་སློབ་སྦྱོང་བྱེད་ཡ་དེ་ཚད་མ་རིག་པ་གི་རྒྱབ་རྟེན་མེད་ནས་སློབ་སྦྱོང་བྱེད་སྟངས་བྱོས་ར། ཨོ་ད་དེབ་ནང་ལ་འདི་འདྲས་གསུངས་ཤག་རྒན་ལགས་ཀྱིས་འདི་འདྲས་འདི་འདྲས་ལབ་ཀྱི་འདུག་ད། མཁས་པ་དེ་ཚོ་འདི་འདྲས་འདི་འདྲས་ལབ་ཀྱི་འདུག་ཟེར་ནས་ད་འདི་སློབ་སྦྱོང་དེ་མ་བྱེད་བྱས་དེ་སློབ་སྦྱོང་འདི་ག་རེ་མི་ཚ་ནི་གཡར་བ་འདྲ་བོ་བྱས་རེད། སོ་སོའི་སློབ་སྦྱོང་ཆགས་ཀྱི་ཡོད་མ་རེད་གསུངས་དང་། སོ་སོའི་སློབ་སྦྱོང་དེ་ག་དུས་ཆགས་ཀྱི་ཡོད་རེད། མི་དེ་རྒན་ལགས་ཀྱིས་བསླབ་ཀྱི་ཡོད་ན་འདྲ་འདུག་ཨ་ནི་དེབ་ནང་ལ་ཡོད་སློབ་སྦྱོང་ཡོད། དེབ་ནང་ལ་ཡོད་བཞག་རྒྱུ་གི་སློབ་སྦྱོང་བྱས་ན་འདྲ་འདུག་དེ་ང་རང་ཚོའི་རིག་པའི་གི་དཔྱད་པ་བྱས་ནས་བསམ་བློ་བཏང་ནས་ཨ་ནི་སོ་སོའི་ངོས་ནས་ཡག་པོ་ཅིག་ཤེས་པ་ཡིན་ན། ཡང་ཡང་མིན་ན་སོ་སོའི་འདི་ལ་གསར་གཏོད་འདྲ་བོ་བྱས་པ་ཡིན་ན་ཨ་སློབ་སྦྱོང་འདི་མི་ཚ་ནི་གཡར་བ་ཆགས་ཀྱི་ཡོད་མ་རེད། ཨ་ནི་སོ་སོ་གི་ད་སྦྱངས་པའི་སློབ་སྦྱོང་ཟེར་ཆགས་ཀྱི་ཡོད་རེད་ད། འོ་སོ་སོ་གི་ད་རང་སྟོབས་ཀྱིས་ད་བཟོས་བཞག་རྒྱུ་གི་བྱུང་བཞག་རྒྱུ་གི་ད་སློབ་སྦྱོང་ཟེར་ཆགས་ཀྱི་ཡོད་རེད་ཟེར། འོ་འདི་འདྲ་འདྲ་བོ་གསུང་གི་འདུག་ད་དབྱེ་བ་འདྲ་བོ་འདུག་ཕྱེ་གི་ད། འོ་ད་འདིར་གང་ལྟར་ཚད་མ་རིག་པ་དང་ཨ་ནི་བརྡ་སྤྲོད་རིག་པ་གཉིས་དེ་སློབ་སྦྱོང་ག་པར་འགྲོ་ན་མཉམ་དུ་དགོས་ཀྱི་ཡོད་རེད་ད། ད་ད་ལྟ་ཁྱེད་རང་གི་དྲི་བ་དེར་ཚད་མ་རིག་པ་ལབ་ཡ་དེ་རིག་པ་གི་དཔྱད་པ་བྱེད་ཡ་ཡིན་ཙང་རིག་པ་ཟེར་ཡ་དེ་ཕར་རྒྱུ་མཚན་དང་ཨིན་ཇི་གི་ཚིག་ལ་ཞུས་ན་ལོ་ཇིག་ལབ་ཡ་རེད། འདིར་ལོ་ཇིག་ལབ་ཡ་དེ་ལ་བོད་ཡིག་གི་ཡི་གེ་བྲིས་དུས་ར་གི་གུ་རི་ག་ས་རིག་ཟེར་ས་རྒྱག་གི་ཡོད་ད། ནམ་རྒྱུན་ང་ཚོ་སློབ་སྦྱོང་གི་རིག་གནས་སྐད་བཤད་དུས་ཙམ་པ་ལ་འདི་ལ་ས་མེད་རྒྱུ་བྲིས་པ། ར་གི་གུ་རི་ག་རིག་ག་འོ་ན་ས་གནས་རིག་གནས་ཟེར་བྲིས་པ་དང་། མཁྱེན་སོང་། ཙི་ཏི་རིག་གནས་ལབ་ཡ་འདི་ལ་ཨིན་ཇི་གི་ཚིག་ལ་ཁ་ཤས་ཀྱིས་ནོ་ལེཇ་ལབ་ནས་བསྒྱུར་གི་རེད། ཁ་ཤས་ཀྱིས་སའེན་སི་ལབ་ནས་བསྒྱུར་མཁན་འདུག་བྱས་ཙང་སའེན་སི་འདི་ལ་ནམ་རྒྱུན་མོ་ཌརན་སའེན་སི་དང་སའེན་སི་གཉིས་དབྱེ་བ་ཕྱེ་གི་འདུག་ཚན་རིག་ལབ་ཡ་དེ་མོ་ཌརན་སའེན་སི་ལབ་དགོས་རེད། སྤྱིར་བཏང་ནི་སའེན་སི་ལབ་པ་ཡིན་ན་ཨ་ནི་ཚང་མ་ལོ་ལ་གོ་ཡ། གོ་ཆོད་ཡ། རིག་གནས་ཚང་མ་ལོ་ལ་སའེན་སི་ལབ་ཡ་ཚིག་དེ་གུ་ཡངས་པོའི་ཐོག་ནས་བསམ་བཏང་པ་ཡིན་ན་གང་ག་ལོ་ལ་སའེན་སི་ལབ་ཆོག་གི་རེད། འོ་དེ་འདྲའི་གསུང་མཁན་དེ་འདྲ་ཡོང་གི་འདུག་ད་དེ་ག་འདྲ་ཡིན་ན་ང་ཡག་པོ་ཅིག་ཤེས་ཀྱི་མེད་ད། ཡིན་ནའི་ད་མི་ཚོ་གི་མཁས་པ་ཚོ་གི་གསུང་སྟངས་འདྲ་བོ་ཅིག་ར། ཡིན་ན་ད་ལྟ་ང་ཚོ་སའེན་སི་ལབ་ཡ་དེ་ང་རང་ཚོ་ནམ་རྒྱུན་ཡོངས་གྲགས་དེ་བསམ་བློ་ག་རེ་བཏང་བ། Modern Science ལ་བསམ་བཏང་དགོས། Modern Science རང་ལ་བསམ་བཏང་འདུག་བསམ་པ་ད་ལྟ་ང་ཚོ་སློབ་སྦྱོང་བྱེད་དེ་ཚན་རིག་གི་སྡེ་ཚན་ཟེར་ཡ་ཅིག་ཡོད་ར། འོ་འདི་ལ་བསམ་བཏང་འགྲོ་གི་ཡོད་རེད། ཡིན་ནའི་དངོས་ཡོད་གནས་ཚུལ་ལ་Science ལབ་ན་ངེས་པར་དུ་Modern Science ཡིན་དགོས་མ་རེད་ཟེར་བ་དང་། དགོས་མ་རེད་ཟེར་དེ་སྒྲ་ཡི་གུ་ཡངས་པའི་དབང་དུ་བཏང་བ་ཡིན་ན་Science ཟེར་དེ་སྤྱི་བཏང་ནས་ཤེས་བྱ་རིག་གནས་གང་ག་ལ་གོ་ཆོད་ཡ་ཞིག་དགོས་ཡོད་ཙང་། བྱས་ཙང་ནམ་རྒྱུན་ང་ཚོ་རིག་གནས་ཆེ་བ་ལྔ་ཟེར་དེ་དང་ཆུང་བ་ལྔ་ཟེར་དེ་ལ་ཨིན་ཇིའི་ཚིག་ལ་བསྒྱུར་དུས་ཨ་ནི་ག་ལ་རེད། ག་སོ་རེད། བསྒྱུར་དུས་ཙམ་པ་ལ་ག་སོ་ཁ་ཤས་ཀྱིས་five major sciences ལབ་ནས་ཚིག་དེ་བསྒྱུར་གྱི་འདུག Five major science ཡང་ན་five major subject of science ལབ་བསྒྱུར་གྱི་འདུག་དེ་བསྒྱུར་དུས་ཙམ་པ་རིག་གནས་ཆེ་བ་ལྔ། ཨ་ནི་རིག་གནས་ཆུང་བ་ལ་ལྔ་ལབ་དུས་five minor ཟེར་ཚིག་བསྒྱུར་གྱི་འདུག Minor subject of science ལབ་དུས་ཙམ་པ་ལ་རིག་གནས་ཆུང་བ་ལྔ་འདུག་བསྒྱུར་མཁན་དེ་འདྲ་འདུག་ག་ད་བྱས་ཙང་འདི་science ལབ་དུས་རིག་གནས་ལ་གོ་འདུག་ད། འོ་ད་དེ་འདྲ་རེད་ཤག་ཡ་ད་རྒྱུ་མཚན་འདྲ་བོ་དེ་འདྲ་འདྲ་བོ་ཞིག་རེད། ད་བྱས་ཙང་རིག་ཟེར་དེ་ས་རྒྱ་ཡོད་མེད་ཁྱད་པར་འདྲ་བོ་འདིར་ད་ཁྱེད་རང་གི་དྲི་བ་འདི་ལ་ལན་འདིར་ད། ད་གོ་བརྡ་འཕྲོད་ཡོད་པའི་རེ་བ་ཡོད། ལགས་སོ་རྒན་ལགས་ཐུགས་རྗེ་གནང་། ད་ག་ལ་ང་ཚོ་ད་རིག་པ་གི་རིག་ག་རིག་ར། ལ་གོ་མ་སོང་། ང་ཚོ་གི་ད་རིག་པ་བྲིས་ནི་ད་དེ་བསམ་བློ་བཏང་ནི་ད་ཆོར་ལ་ཡི་ད་འོ་ད་ཁྱོད་རིག་ག་ས་རིག་གོ་ར་ནི། ང་ཚོ་རིག་པ་བཏང་ཟེར་དེ་ལ་ཨ་ནི་ར་ཁྱི་གུ་རིག་ག་ས་རིག་རྒྱག་གོ་ར། ས་རྒྱག་གོ་ར། ཨ་ནི་རྒན་ལགས་ང་ཚོ་གི་ཤེས་པ་བློ་ད་དེ་ཚོ་ཡང་ར་ཁྱི་རིག་ག་རིག་ཁྱི་ད། འདི་རིག་པ་ལ་ཡ་དེ་རིག་པ་བཏང་ཡ་རིག་པ་མ་ར། དེ་ཧ་གོ་བ་ལ་ཡ་དེ་རིག་སོང་། ཁམས་པ་དེ་ཚོ་ཡིན་ན་མཐོང་སོང་ཡ་ལབ་ན། མཐོང་སོང་ཡ་མིག་གིས་མཐོང་སོང་ཡ་ལབ་ན་རིག་སོང་ཡ་ལབ་ཚིག་དེ་བེད་སྤྱོད་བཏང་ད། མིག་གིས་རིག་སོང་ཡ་ཟེར་གི་ད་ཁམས་པ་ཚོ་གི་ནམ་རྒྱུན་འདི་རིག་དེ་ར་ཁྱི་གུ་རིག་ག་རིག་རྒྱག་གི་མ་རེད། ས་རྒྱག་གི་མ་རེད། བྱས་ཙང་བློ་རིག་པ་ཤེས་པ་ལབ་ཡ་དེ་ཤེས་པ་དེ་ར་ཁྱི་གུ་རིག་ག་རིག་རྒྱག་པ་རེད། དེ་ག་རེ། ཤེས་པ་ལབ་ཡ་དེ་ག་རེ། རང་གི་ཡུལ་དེ་ཕར་རིག་པ་མཐོང་བ། རང་གི་ཡུལ་དེ་ཕར་འཛིན་པ་ཟེར་ཡ་དེ་ལ་གོ་བ་རེད་ད། དེ་ལ་ནི་རིག་པ་ཟེར་གི་ཡོད་ད། ལགས་སོ་རྒན་ལགས། འོ་འདི་མ་གཏོགས་འདི་ལ་རིག་པ་ལབ་ཡ་དེ་རིག་པ་བཏང་ཡ་གི་རྒྱུ་ང་ཚོ་འདི་རྒྱུ་མཚན་བསམ་བློ་བཏང་ཡ་གི་འདི་སྐད་ཆ་དེ་བཤད་གི་ཡོད་མ་རེད། འདི་རིག་མི་རིག་ཟེར་མཐོང་མ་མཐོང་ཟེར་དེ་འཛིན་མ་འཛིན་ཟེར་སྐད་ཆ་དེ་ལ་ཡོད། ཙང་ང་རང་ཚོ་ནམ་རྒྱུན་ཁམས་པ་ཚོ་གི་ཚིག་འདི་བེད་སྤྱོད་ད་ག་རང་བཏང་གི་འདུག་རིག་མ་སོང་། རིག་སོང་ཡ་ཟེར། འདི་ནི་མ་མི་གཅིག་འགྲོ་བ་ཡིན་ན་གཅིག་འགྲོ་བ་དེ་རིག་སོང་ཡ་ཟེར་སྐད་ཆ་དྲིས་འདུག་ཁོང་ཚོས། བྱས་ཙང་རིག་པ་ལབ་ཡ་དེ་ཁོང་ཚོ་ད་ལྟའི་ནམ་རྒྱུན་ཁ་རྒྱུན་གྱི་སྐད་བཤད་ཡ་གི་རྒྱུན་ལྡན་གྱི་ཚིག་ནང་ལ་བེད་སྤྱོད་བཏང་བསྡད་ཀྱི་འདུག་རིག་མ་རིག་ཟེར། མིག་གིས་རིག་སོང་ཡ་ཟེར་གི་འདུག་ཁོང་ཚོས། མིག་གིས་མཐོང་སོང་ཡ་ཟེར་བ་དོན་དག་རྡོག་རྡོག་འོ་དེ་རིག་དེ་ར་ཁྱི་གུ་རིག་ག་རིག་བྲིས་པ། ས་ཡོད་མ་རེད། ལགས་སོ་རྒན་ལགས་ཐུགས་རྗེ་གནང་། འོ་ཡ། ད་ཡོད་ཡ་དྲི་བ། ད་མེད་པ་ཡིན་པ་འདྲ། མེད་རེད་པས། ད་ང་རི་ཀོར་ཌིང་འདི་གསལ་གྱིན་ད།